རང་གི་ཡོད་ཚོད་མེད་ཚོད་ཀྱི་ཡིན་ཟེར་ག་བྱས། ལུང་པ་ཁག་ཅིག་ལ་མི་དེ་འདྲ་འདུག་ག་འདྲ་རེད་ཟེར་ན། ནང་ལ་ཕ་མ་རྒན་གོག་བཞག་ཨ་ཅེ་བཞག་སྤུ་གུ་བཞག་སོ་སོ་ཉི་མ་གནམ་ལ་ཤར་ཚད་གང་གོ་ག་རེ་ཟེར་ན་སྤང་རྒྱམ་རྒྱག་ག་ཅིག་ཕྱི་ལོགས་ལ་ཆང་རག་བཏུང་སྐྱེ་འཛུགས་བྱས། ཨོ་དེ་འདྲས་བྱས་ནས་དཔེ་དེ་ཡར་ཕྱིན་མ་ཡར་རྒྱུག་མར་རྒྱུག་རྫོགས་ནས། ད་འདུག་སེ་འགྲོ་དུས་ཙམ་པ་གཉའ་ལ་ནང་མི་གང་གོ་ལོག་སེམས་ཁྲལ་ཤིག་གི་བསྡད་དགོས་རེད་ད། ཨ་ཙི་ང་ཚོའི་ནང་གི་ཇོ་ལགས། ང་ཚོའི་ནང་གི་ཀ་ལགས། ང་ཚོའི་ནང་གི་ཡོད་ཚོད་མེད་ཚོད་ལགས། ཁོང་ཕྱི་ལོགས་ལ་ཞབས་བཏགས་སྐྱོན་ཁ་ཕེབས་སོང་། ཨ་ཙི་ཁོ་དེ་འགྲིམ་འགྲུལ་གནས་ཚུལ་ཡང་ལྷག་མེད་འགྲོ། མི་ཀུན་འདྲེ་དང་རྒྱ་འདྲེ་ཡི་ཤོར་མེད་འགྲོ། ཡང་ན་གཡང་ཀུན་འདྲེ་ལས་ཟག་མེད་འགྲོ། ཐ་ན་མི་ཟུར་ཟའི་ཀུན་འདྲེ་གི་མདུན་ལ་ཕྱིན་མེད་འགྲོ་བསམ་ནས་སེམས་ཁྲལ་ཤིག་གི་བསྡད་དགོས་རེད་ད། ད་སེམས་ཁྲལ་བྱས་ནས་ག་ཡ་ཡོད་མ་རེད། ང་ཚོའི་ཇོ་ལགས་དཔེ་དགོང་དག་ཆུ་ཚོད་2་པ་3་པ་ལོག་ནམ་ཅིག་རྒྱལ་བའི་འབྱུང་ཁུངས་ལོག་ཡོང་གི་ད་ལོག་ཡོང་དུས་དབྱིངས་ཡོད་རེད། དཔོན་གྲགས་ཅན་ལོག་པ་དེ་ཁྱད་ཡོད་མ་རེད་ད། ད་ཡོང་ནས་དཔེ་དེ་ཡོད་རེད་བ། ད་ལབ་ཙ་སོང་ན་དེ་ནས་དབྱིངས་ཡོད་རེད། ཨ་ནི་སྒོ་རྡུང་ད་དགོས་ར་དེ་མོ། དེ་ཉ་ལ་ནང་གི་སོ་སོའི་ཨ་ཅེ་ཡིན་ནའི་འདྲ། སོ་སོའི་གི་ཅིག་སྤུན་ཀྱག་ཡིན་ནའི་འདྲ། བུ་མོ་ནང་ཚོ་དེ་ག་ཅིག་ཉ་ལ་དགོང་དག་ཉན་ཆེད་དུག་ལོག་ནང་ཚོ་ཕུད་མ་ནུས་བྱས་གངས་རིའི་མི་ལ་ཚུར་བསྡད་དགོས་རེད་བ། སྒོ་བྲག་བྲག་སེ་རྡུང་དུས་ཙམ་པ་ལམ་རྒྱང་ཕྱེད་ཀ་མ་ཅིག་ད་ཡར་ཡོང་བྱས་དྲན་པའི་སྒང་ལ་ཕྱི་རླངས་གཅིག་དང་ནང་རླངས་གཅིག་ཉོ་རྒྱུ་གཏན་འཁེལ་ཅིག་ད་ཡར་འཛུལ་ཚར་སོང་ན་རྙོག་དྲ་ལུང་པ་གང་ཤོད་ཀྱི་བ། ཨ་མོ་རེ་ཟེར་བྱས་རེད་བ། ང་ཐུག་པ་ཚ་པོ་བཏུང་སྙིང་འདོད་གི་མོ་རེ། ཐུག་པ་ཚ་པོ་བསྐོལ་ཤོག་ཟེར་བྱས་རེད་བ། ང་ད་ཅི་སྦི་རག་བཏུང་ཚ་གུ་ནས་སྦི་རག་ངོ་མ་སོང་མོ་རེ། སྦི་རག་ཉོས་ཤོག་ཟེར་བྱས་རྙོག་དྲ་ལུང་པ་གང་བཤད། ཨོ་དེ་ནས་སྐད་ཆ་འགྲིག་ལ་སྐད་ཆ་འགྲིག་ལ་མ་འགྲིག་བྱུང་ན་ཨ་ཅེ་ལ་ལག་པ་བཀྱག་ནང་གི་ཅ་ལག་བཀྱག་ཕ་མ་རྒན་གོག་ལ་ཁ་ལན་སློག་ཕ་མས་དེ་འདྲ་མ་བྱེད་ཟེར་དུས་ཕ་མ་རྒན་གོག་ཁ་ལན་སློག་ཐ་ན་མི་མ་རེད། དུད་འགྲོ་དུད་འགྲོ་ལས་ཀྱང་སྡུག་གི་རེད། ཕ་མ་རྒན་གོག་ལ་ལག་པ་བཀྱག་མཁན་དེ་འདྲ་ཡོད་ད། ད་དེ་རྗེས་གང་གོ་སུས་མཐོང་གི་རེད་པས། དེ་རྗེས་གང་གོ་སྤུ་གུ་དེ་རྗེས་མཐོང་གི་འདུག་བ། སྤུ་གུ་དེ་རྗེས་མཐོང་བྱས་སྤུ་གུ་དེ་རྗེས་དེ་སང་ཉིན་སློབ་གྲྭར་འགྲོ་ག་བྱེད་ཀྱི་ཁོ། ལུས་པོ་སློབ་གྲྭའི་ནང་ལ་ཡོད་ནས་ལས་སེམས་པ་གང་གོ་དང་གོ་པཱ་ལགས་གློག་བརྙན་དེ་ཅོག་གང་མིག་ཤེར་གོ་ད། དང་གོ་པཱ་ལགས་ཀྱི་ནང་གི་ཨ་མ་ལ་ཕུད་སོང་། ནང་གི་ཅ་ལག་བཅག་སོང་། སྤོ་ལགས་རྨོ་ལགས་ལ་ཁ་ལན་སློག་སོང་བསམ་ནས་སྤུ་གུ་སློབ་སྦྱོང་ལ་སེམས་ནས་ཡ་སེམས་ཐག་རང་རེད་ཉ་ལ། ད་རུང་པ་ཕ་ཁ་ཅིག་འཇོན་མདོག་ཡོད་རེད། སྤུ་གུ་ཡིག་ཚད་ག་འདི་མ་བཏང་ན་ཨ་ཁོ་རེ། ཡིག་ཚད་ལས་ཁོ་བཏང་ན་ཁ་ཆེ་བ་ཨ་ཁོ་རེ་ཟེར་ཆོག་དེ་འདྲའི་ཟེར་ཡས་ཀྱི་སྤོབས་པ་ཅིག་འདུག་གས་ཁྱེད་རང་། དེ་འདྲའི་ཁྱེད་རང་གི་པ་ཕའི་འགན་འཁྲི་ཅིག་འཁྱེར་འདུག་གས། ཁྱེད་རང་ཕོ་ཁྱོ་ག་ཅིག་རེད་འདུག་གས། མུ་མཐུད་ཕོ་ཁྱོ་ག་ཟེར་ན་ག་འདྲའི་གོ་བ་རེད། ཕོ་ཁྱོ་ག་ཟེར་ན་དངོས་གནས་དྲང་གནས་ཕོ་ཁྱོ་ག་ཟེར་ན་ཏང་དང་རྒྱལ་ཁབ་ཀྱི་ཆེད་དུ་ལེགས་སྐྱེས་འབུལ་ཐུབ་མཁན་ཅིག་དེ་འདྲའི་མ་བྱུང་ནས་ག་ཡིན་ཟེར་ན་སོ་སོའི་གྲོང་ཚོའི་ཆེད་དུ་ལས་ཀ་བྱེད་ཐུབ་མཁན་ཅིག་དེ་འདྲའི་མ་བྱུང་ནས་སོ་སོའི་ཁྱིམ་ཚང་དེ་ཤ་ཏག་ཏག་སྲུང་མཁན་ཅིག་དགོས་རེད་པ་ད།